བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ད་ལྟ་གནམ་ཐང་ལ་ཡོད། ཨོ། ཡོད་ག་དེ་ཤི་ད། ད་ལྟ་ང་གནམ་ཐང་ལ་ཡོད། ཨ་ནི་ད་ང་ད་ནམ་རྒྱུན་ན་ང་ཚོ་ད་ཁོ་ལི་ཤི་ཤི་ང་ལ། ནམ་རྒྱུན་ན་ད་ང་ཨའི་སི་ག་དུས་ན་ཨའི་སི་ཁྱེར་འགྲོ་གོ་ར། ཨ་ནི་ཨའི་སི་ཁྱེར་དུས་ད་དཔེར་ན་ཆ་བཞག་ན་ད་གོ་བ་འགྲོ་ནས་ར། གོ་བ་འགྲོ་ནས་ཨའི་སི་ཁྱེར་འགྲོ་གི་ཡོད་དུས་ད་ས་ཆ་གསར་པ་འགྲོ་ནས་གོ་བ་ད་གོ་བ་བྱུང་། ད་དཔེར་ན་ཆ་བཞག་ན་ཡིག་ཆ་དོན་དག་ལ་འགྲོ་དགོས་ནས་རེད། ག་རེ་དོན་དག་འགྲོ་དགོས་ནས་ད་ཨའི་སི་དེ་ཁྱེར་དུས་ག་དུས་ན་སོ་སོ་གྲ་སྒྲིག་ཡོད་བྱུང་ད། དྲི་བ་ག་འདྲས་འགྲོ་བསྐུར་རྒྱུ་ན་ལན་ག་འདྲས་འགྲོ་ཅིག་ཅིག་བྱས་ན་ཨ་ནི་བི་ཛ་ད་ལུང་པ་གསར་པ་འགྲོ་བྱས་ན་ང་མེག་སི་ཀོ་མེག་སི་ཀོ་ད་དགོས་མ་རེད། སི་པེན་འགྲོ་ད། དེ་མ་དེ་ངས་ནས་ལོན་ཌོན་ལ་ཚར་མང་པོ་འགྲོ་ཚར་ཡིན། ཨའི་སི་ལན་ལ་འགྲོ། ཨ་ནི་ག་དུས་ན་བི་ཛ་འགྲོ་ཞུས་བྱུང་ད། ད་ང་དེ་རིང་ང་རང་ལ་ལག་ཁྱེར་སྔོན་པོ་འདི་ད་ག་ཚོད་ཟླ་བ་ག་ཚོད་འགྲོ་རེད། ཟླ་བ་གཉིས་ཟླ་བ་གཅིག་འགྲོ་སོང་ར། འོ་འདི་གི་ད་ང་དེ་རིང་ཚོར་བ་ཤེས་ངེས་འགྲོ་ཟིན་ནས་ད་ང་རང་ད་ཚོར་བ་ལོགས་ཀ་ཞིག་འདུག་ནམ་རྒྱུན་ན་ང་རང་ཨའི་སི་ཡོད་དུས་གཅིག་ཡོད་ར། སེམས་ལ་ཏིས་དངངས་སྐྲག་འགྲོ་བྱས་ད་དྲི་བ་ཁ་ཁུ་རེ་ནས་ད་ད་ལྟ་དེ་ལ་ང་རང་དེ་ཨ་རི་ཁ་ཅིག་ཕ་སི་པོར་ཊི་རག་སོང་། ང་རང་དཔེ་དགའ་སོང་། ཡིན་ནའི་ཆབས་ཅིག་དེ་ཡང་སོ་སོ་ཨའི་སི་ཡོད་ན་ག་རེ་སྐྱིད་ལབ་ན་ནམ་རྒྱུན་ང་འགྲོ་དུས་ད་སོ་སོ་གཅིག་ལོགས་ཀ་འགྲོ་རྒྱུ་ཚོར་གྱི་འདུག་ར། ཨ་ནི་ང་རང་འདི་དྲན་གསོ་རེད་ཤག་ད་བོད་པ་ཡིན་པའི་ཆ་ནས་ད་ཨའི་སི་ལ་བའི་བའི་བྱས། ཨ་ནི་ད་ཕ་སི་པོར་ཊི་འདི་རག་དུས་ང་རང་དཔེ་ཚོར་བ་སྐྱིད་པོ་བྱུང་སོང་། མཉམ་དུ་རྒྱ་གར་བཀའ་དྲིན་ཆེན་པོ་ཡིས་ཨའི་སི་འགྲོ་སྤྲད་རེད་ར། ལུང་པ་ག་བ་ས་འགྲོ་ཡ་རག་སོང་ར། ད་ད་ལྟ་ང་གནམ་ཐང་ལ་སྒུག་དུས་ད་ད་ལྟ་ང་ཚོ་ལོན་ཌོན་ལ་འགྲོ་ཡ་བྱས་ནི་ཆུ་ཚོད་7་ཙམ་འགོར་གྱི། ད་ད་ལྟ་ཆུ་ཚོད་9་དང་20་རེད་ཤག་ཕར་ལ་སའི་ཞོགས་ཀའི་ཆུ་ཚོད་10་པ་ལ་སླེབས་ཀྱི་རེད། སྒུག་བསྡད་ཤག Traffic, traffic. Traffic, the traffic. ཤེལ་སྒོ་དེ་ཆག་སོང་། ཤེལ་སྒོ་རྒྱ་ལོ། ཨོ་ད་དེ་ང་ཚོ་འབྱོར་སོང་། ང་ཚོ་ཁ་ཅིག་Cottage Inn། ཝའོ་འཛུལ་བ་ད་ཚ་སོབ་ཆེ་ཡོད་ཀྱིམ་དོ་ཧོ། ཐབ་ཚང་འདི་ད་ཁ་ལག་ཟ་ངེས་གྲོལ་འགྲོ་རེད། Exciting. Wow, the TV. The TV ཤ་ཤ། ད་ང་གང་ལ་ཅིག་ལྟ་ག་འགྲོ་ད། ང་ད་རླུང་བུ་ཡོད་གི་སྐྲག་པོ་རེ་ཟིང་ཤི། ད་ཡར་འགྲོ་དགོས་ཡར་ཤོག་ཡར་ལྟ་ག་ཤོག་ང་ཚོ་ག་ཅིག་བེཌ་རུམ་ལྟ་འགྲོ། ཨོ། དེ་བེཌ་རུམ་གཅིག་དེ་དང་བེཌ་རུམ་གཅིག་དེ། ཨོ་ཤི་ཀེ། ཨོ་ཀིམ་ཏོག་ཤ། བེཌ་རུམ་དང་པོ་དེ་བྱས། ཨོ་མ་དེ་ལ་ཉི་མ་སྐྱིད་བྲལ་ཤག་བེཌ་རུམ་གཉིས་པ། ཨ་མ་གཙང་མ་གཙང་མ་ཤག་སྙིང་རྗེ་ཐལ། དེ་རྫུན་མ་ཡིན་ས་ཤག་རྫུན་མ་རེད་ཤག་ཀིམ་ཏོག་ཏུ་དང་། བར་དང་རུམ་གསུམ་དུ་འགྲོ་བས། ཡ་རུམ་གསུམ་ཡོད། དེ། དེ་དེ་རུམ་དེ་ཡང་ཁ་རེ་སི་པེ་ཤལ་འགྲོ་གསང་སྤྱོད་མཉམ་དུ་ཡོད་ས། ད་དེ་རུམ་དེ་ལ་ཀིམ་ཏོག་ཁོང་ཤག་རུམ་གསུམ་པ་དེ། ཨོ། ཨ་ལས་དེ་མཉམ་དུ་གསང་སྤྱོད་འཁྲུ་དབང་དུ་སྙིང་རྗེ་ཡང་། ཨོ། དེ་ག་རེ་ན། ད་ལོ་ཕྱི་ལོ་ཡོད་ཀྱིམ་འདུག་ས་ཆ་དེ་ལོགས་ཀ་འགྲོ་རེད་ད། ས་ཆ་དེ་ཁུག་ཀྱོག་རོ་ཡིན་དེ་ད་ཡང་བིའུ་ད་ཕྱི་ཀྱིམ་ད་ག་ལ། ཨ་མ་ངས། ངའི་ཆམ་པོ་ལ་ག་ད་ཨ་བུ་བུ་བུ། ད་ང་ཚོ་ག་ཅི་ཕི་རིཇ་ཨེས་ག་དེ་ནང་ད་ཁྱེད་མི་འདུག་ར། འུ་དེ་མར་དང་སྒོ་ང་ད་འདི་ཤ་ཤ་ད་ཞིམ་པོ་འདུག་འོ་མ་དང་ཇུས་འདུག་ཝའོ་ཡག་པོ་འདུག་ད་སྒོར་མོ་300་ལ་པའི་ཁོ་ཚོ་ཡོད་ཡག་པོ་བྱས་ཤི་ད་ད། ཇམ་ཆིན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 ་སྙིང་རྗེ་དེ་ད་ག་རང་ཁོ་ཚོ་གི་UK་ཁོ་རང་ལོན་ཌོན་ཁོ་རང་ག་ཅི་དེ་ཡིན་ཟེར་ཇམ། ཨུ་ཞིམ་མདོག་ཁ་ལ། Coffee station. དེ་ཁ་ཧྥེ། ཞིམ་མདོག་ཁ་ལ། དེ་ཁ་ཤ་ཁུ་ཀིས། ཆིབས། ཝའོ། ཚོ་ཡག་པོ་དཔེ་ཤ་ཤ། ཡ་ང་ཚོ་ཨི་ཝི་ནིང་ལ་ཝོག་འགྲོ་དེ། སྙིང་རྗེ་ལེ། གཙང་མ་གཙང་མ་ཤ་ཤ་ཚང་མ། ཨུ། ད་སང་ཉིན་ཞོགས་ཀས་བྷི་རེག་ཕ་སི་སྐྱིད་པོ་བཏང་ད་ང་ཚོ། ད་ང་ཚོ་སྐོར་ར་རྒྱག་དེ་ཁྲོམ་ཡིན། ད་ཡིན་ན་ང་ཚོ་འདུག་པ་ཞིག་ལ་ཁྲོམ་སྒོ་རྒྱག་ཚར་ཞིག་ར། དེ་ཆུ་ཆ་དོ་རི། སྒོ་རྒྱག་ཚར་ཞིག་ར། ང་ཚོ་སང་ཉིན་ཞོགས་ཀས། ཅའི་ཅའི། ཆུ་ཚོད་10་པ་ལ་སྒོ་ནས་ཅིག་ལེན་ཡིན་དེ་ལ། ད་ད་ང་ཚོ་དགོང་དག་ཁ་ལག་སྟབས་བདེ། ཆའི་ཆའི་ག་རམ་ག་རམ་ཆའི། ཅ་ཡ། བཏུང་ནས་ད། ཨ་ནི། ཨོ་ལེ་ཏོ་ནི་ཅ་ཡ། ག་རམ་ག་རམ། Okay, anyways. སི་ཊི་རིཊ་དེ་ནག་ཁུང་ནག་རྐྱང་། ད། ཨ་ཅག་ང་གཉིས་ད་ལྟ་ཁ་ལག་སྟབས་བདེ་ཅིག་ང་ཚོ་ཕ་Airbnb་ལ་ཟ་ཡིན་ནང་ལ། ནང་ལ་ཨིན་ཇོའི། ཨིན་ཇོའི་མ་རི་བྱེད་ར་ཨིན་ཇོའི་མ་རི། ཡ་དེར་ད་ཡོད་མི་ད་ཡོད་མང་པོ་འདུག་ཚ་ག་རེ་ཤི། ཟ་ཁང་། ང་ཚོ་ཞིག་ནི་དགོང་དག་ཁ་ལག་ཁ་ཏོ། ཨོ་ཡ། ད་ང་ཚོ་ད་ལྟ་ཁ་ལག་སྟབས་བདེ་ཞིག་ང་ཡ་ལ་ཟ་དུས་དེ་ནས་ང་ཡ་དེ་འདྲ་དེ་ལ། བ་རྒྱབ་ལོག་འགྲོ་དུས་སོ། What's this here? དེ། ཡ། Hey. ག་རེ་ཡ། ཨ་ལེ་ངས་འདི་ཟ་འདུག་བསམ་སོང་ང་གཉིས་ལམ་ཁ་ལ་འོང་ད་ང་ཚོ་ཁ་ལག་སྟབས་བདེ་དེ་ནས་ང་ཡ་ད། ཟ་ཁང་འཚང་ཁ་རེ་ཞིག་མི་མང་གྲལ་དུ་བཏང་སོང་། ནང་ལ་ལེ་ལེ་ཕྱིན་ཟ་ན་ཡང་ད་ཅི་ཡང་མི་ལན་ཡོད་མང་པོ་འདུག་རྫོང་ས་ཞིག་དེ་ང་ཚོ་ལན་པ་ཧ་གོ་ཡིན་ཟེར་ར། ཁོ་ད་ཅི་རང་གནས་ས་ར། འདི་ཕི་རེཤ་ཕི་རེཤ་རེད། མགོ་པད་ཚ་སི་རེད། དེ་གཙང་མ་གཙང་ས་དེ་མེ་ནུ་དོ། ད་གར་སེམས་ལ་ཤོ་ཞིམ་པོ་འདུག་ཁ། ང་ཚོ་བསྡད་ས་དེ་དགོང་དག་བིའུ་དེ་དང་སི་ཊི་གི་ཏིས་ཕྱི་ལོགས་རེད་ཤག་ཏི་ཏིས་ཀོ་པི་དང་བདེ་ཆེན། བདེ་ཆེན། དེ། དེ་དེ་ང་ཚོ་བ་ཆེར་ཕ་ཆོས་དེ་ཁང་བདག་འདི་ད་སྙིང་རྗེ། དེ་ས་ག་བ་ལ་འདིར་འདུག་དེ། སྙིང་རྗེ་ནང་དུ། ཨིན་ཏེས་འདིར་ཁུ་སིམ་མེ། ཨ་ལེ། ཡིན། ད་ད་ལྟ་ང་ཚོ་ཅེག་ཨའུཊ་བྱས་དུས་ཚོད་སླེབས་ཟེར་ར། ཆུ་ཚོད་10་དང་ཕྱེད་རེད་ཤག་ད་ད་ལྟ་ང་ཚོ་ད་ལྟ་ཁ་སང་ང་ཚོ་བཱཐ་ཁོ་རང་ཁ་ཅིག་ཊའུན་ལོག་རེད་ཅིག་མཚམས་ས་རུ་ཤི་ཏོ། འོན་ཀྱང་ང་ཚོ་ཁ་སང་དགོང་དག་འགྲོ་དུས་ཞེ་དྲག་ལྟ་ར་མ་ས། ད་ད་ལྟ་ང་ཚོ་ད་ལྟ་ལྟ་ག་འགྲོ་ཡ་ཡིན། ཨ་ནི་དེ་ཐབ་ཚང་ད་དེ་ཚོ་དེ་ད་ལྟ་ད་ལྟ་བར་དུ། ད་ལྟ་བར་དུ་ཡོད་ར། ཨེར་བི་ཨེན་བི་ནས་རེད། ཀོ་ཊེཇ་ཞིག་ནས་རེད། ད་ག་རེ་ནས་ར་ཁོང་ཚོ་རུ་ཡོད་ཅིག་མཐུན་རྐྱེན་འཛོམས་པོ་བསྐྲུན་མཁན་ཡོད་ར། ཁོང་ཚོ་ཚར་དང་པོ་རེད། ད་ང་རང་སེམས་པ་ལ་ད་ར་ཁ་ཅིག་ན་ནམ་རྒྱུན་འགྲོ་ན་ང་ཚོ་མགྲོན་ཁང་འགྲོ་དེ་ནས་རེད། ཨེར་བི་ཨེན་བི་དེ་ནས་རེད། ཁོང་ཚོ་གིས་ད་ཁ་ལག་ཏུ་ནམ་རྒྱུན་ཚེ་ཤིང་ཏོག་རུ་བཞག་ནས་རེད། སྒོ་ང་རུ་བཞག་ནས་རེད། ཏག་ཏག་རུ་བཞག་གི་ཡོད། ད་ལི་མི་ཊེཌ་འགྲོ་ཡོད་ག་དུས་ནས། ད་ཁོང་ཚོའི་ད་ར་ཨ་མ་བོད་པའི་ལྷུག་ལྷུག་རེད་ཤག་བྷི་རེཌ་དེ་ནས་ཆེན་པོ་ཅིག་འགྲོ་མི་འདུག་ཤིང་ཏོག་དེ་ཚོ་མང་པོ། སི་རི་ཡལ་དེ་ཚོ་ནས་མང་པོ། སྒོ་ང་མང་པོ། Oh my god ཚང་མ་ཡོད་མང་པོ་བཞག་ང་ཡོད་དགའ་ཁོང་ཚོ་གིས་ད་ ཁོ་རང་ཚོ་གི་ད་སྐྲུན་སྟངས་ཡོད་ར་ད། ཆ་ད་ག་རེ་རེད། Anyways ད་དོན་དག་འགོ་ཚུགས་ས། ད་ང་ཨོ་ལོག་སོང་ཆེན་པོ་ཞིག་ལོག་སོང་། གེསི་ཊི་བུག་ལ་འདི་བྲིས་ཡོད་རེད། བདེ་མཆོག་རྣམ་དཀར་བྲིས་ཡོད་རེད། བདེ་ཆེན་གྱིས་ཨིན་ཇི་ནང་བསྒྱུར། སྒོ་བརྒྱབ་ཚར་ཡིན། ད་ལྡེ་མིག་འདི་འདི་ནང་བླུགས་ཡ་རེད་ཨ། ལྡེ་མིག་འདི། ཡུལ་ལྗོངས་ཤིག་གཟིགས་དང་། ད་འདི་ཁོང་ཚོ་གི་ནང་རེད་ཤག་ར། ཕར་ཕྱོགས་དེ་ཁོང་ཚོའི་ནང་བྱས། ཨ་ནི་ཚུར་ཕྱོགས་དེ་ཁོང་ཚོ་གི་ནི་འདི་ཀོ་ཊེཇ་ཨིན་ལབ་ནས་བཟོས་ཤག་དེ། དེ་འདྲ་ཧོ་བེ་དེ་ས་ཆ་ཁུ་སིམ་པོ། ད་ང་ཚོ་བཱཐ་སི་ཊི་སེན་ཊར་ལ་སླེབས། Oh, wow, thank you. Wow, that was really nice. Yeah, thank you so much. You're welcome. འདི་ལྟ་བུ། Oh, yeah, yeah. Okay. ཨོ་ཡ། ད་དེ་ནི་བ་མ་རྒྱལ་པོ་གི་དེ་ས་རྒྱལ་པོ་སྐུ་དྲག་གི་མ་ཁོ་ར་ལྕགས་པོ་ཁོ་ར། ད་བདེ་ཆེན་ང་ཚོ་སི་ཊོན་ཧེན་ཇི་འགྲམ་སླེབས་རེད། ད་དེ་ལམ་ཁ་དཔེ་ཞིག་ལ་ཚུད་འདུག་ལམ་ཁ་ཞིག་ཚུད། མོ་ཊ་ཕྱི་ལོགས་མ་གང་དུ་སོན་དགོས། ཝེ་ཝེ་ཝེ། ག་ལེ་ག་ལེ། ཤིས་ལམ་ཁ། ད་ང་ཚོ་སི་ཊོན་ཧེན་ཇི་ལ་སླེབས་སོང་། མི་འགྲོ་འོང་། ཨ། པང་ཧན་ཏེ།